ཡ། ད་དེ་རིང་ངའི་ག་ཅིག་གུང་སེང་རེད། ཨོཕ་ཌེ་ར། ད་དེ་རིང་ང་བྷི་ལེག་ཕ་རའི་ཌེ། འདི་ཝིག་འདི་ང་ཚོ་བྷི་ལེག་ཕ་རའི་ཌེ་ར། ད་གཅིག་པོ་གཅིག་པོ་ཧ་གོ་ཡོད། अकेले अकेले कहाँ जा रहे हो། ད་ཤོ་པིང་བྱེད་ན་མོལ་གཅིག་ལ་ཆུ་ཚོད་1་འགོར་ན་རེད། ཆུ་ཚོད་2་འགོར་ན་སོ་སོ་བ་ཅིག་རེད། རོགས་པ་འགྲོ་གི་ཡོད་ན་ཡང་ཧ་གོ་ཡོད། ཅོ་པོ་ཅི་དང་ང་དེ་ཉོས། ང་ཨ་བུ་ཉོས། ཨ་ཅག་ཉོས། ཅོ་ཅོ་ཉོས། ང་རང་བྲོས་ར་ནི་ང་རང་རང་ཉོས་ར། ང་རང་འདོད་པ་ར། So I love to be alone. ཨ་ནི་སྐྱིད་པོ་འདུག་ཨ་ལོན་བྲོས་ལ། ད་ཡ་ལྟ་གོ་ག་བ་འགྲོ་ལིག་འདུག་ལྟ་གོ་མོལ་ར་དེ་རིང་། ཅན་ལས་སོ། ད་ཏྲེན་ལ་འཛུལ་ཚར་ནས་གང་དེ་བར་དེ། ཡག་པོ་བྱས་པ། དང་པོ་ཤེབ་ལེ་ལས་ར། ད་ཤེབ་ལེ་ལ་དང་པོ་ར། ཨ་ནི་སི་པེ་ཤ་ལི་ཕི་ནེག་ལ་འགྲོ་ཡ་ར། ཕི་ནེག་ལ་ཧ་གོ་ཡོད། ཅ་ལག་ཚང་མ་རེད། ད་ཨི་ལེག་ཊོ་ནིག་དང་འདྲ་མ་འདྲ་ཡོད། ད་ཉི་མ་ངས་སྐྲ་སི་ལུ་བཟོས་ཏེ་ཕ་གིར་ཉོས་ཡིན་པ་ཡོད། ད་ཡང་མི་དེ་ཚོ་སྙིང་རྗེ། ཨ་ཅག་འོ་དེ་ལ་གོང་ཆག་འདུག་ད་ལས་ད་སོ་ངས་དེ་རིང་རང་བི་ལོག་བླུགས་བཞག་འོ་བསམ་ཟེར་ར། ཨ་ནི་ཆག་འདུག་ན་ཆག་འདུག་ན་བླུགས་བཞག་འོ་ར། ཆག་མི་འདུག་ན་ཆག་མི་འདུག་ལབ་ར། ནོར་མ་ལི་ཡོ་དེ་སྐྲ་སི་ལུ་བཟོས་ཡོད་ར། སྒོར་མོ་100་རེད། འགྲོ་མ་པིན་འགྲོ་དེ་ཤི། སྒོར་མོ་100་རེད། ཨ་ནི་སྐབས་རེ་སྒོར་མོ་80། 69་བར་དུ་ཆག་གོ་ར། ངེད་ཀྱི་ཆག་འདུག་གི་འདུག 40་ག་ཚོད་ཅིག་ཆག 45་ཡིན་ན་49་ཡིན་ན་ཅིག་ཆག་ད་ངས་བི་ལོག་ཅིག་ལ་ལབ་ཡོད་ར། ཉི་མ་ང་བི་ལོག་དེ་མཇལ་ལྟ་ནི་ངས་གོང་ཚད་དེ་ལྟ་བ་ར། ད་འོ་དེར་འགྲོ། Let's see. མོལ་ལས་ས། ཤེབ་ལེ་མོལ་ལས་ས། ད་འཚང་ཁ་ད་མི་འདུག་ད་འཚང་ཁ་ད་སྟོང་པ་སྟོང་རྐྱང་རེད་ད། ཁ་ས་དེ་ནི་མ་ད་འཚང་ཁ་མཉམ་པོ་འགྲོ་ད། ཡ་རེད། དང་པོ་ར་ཛ་ར་ལས་ཛ་ར། ཛ་ར་ཛ་ར། འདི་ནི་ག་རེ་ཤག་ཨང་མ་ས་ཀམ་ནི་ཅི་མ་ཡིན། མེན་ངེད་ཀྱི་ཚལ་དེ་ད་ང་ཕི་ནེག་ཚལ་རེད། ཕི་ནེག་ཕི་རི་སིམ་པལ་རེད་ད། ཕི་ནེག་ཚལ་རེད། ང་ཕི་ནེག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 ་མེག་ཌོ་ནལ་ཐུང་དུ་ཁོ་ར་གན་འགྲོ་ར། ང་འདི་ནང་འཛུལ་དྲན་ད་ཧེ་མ་དང་སི་པོ་ར་དང་ཚང་མ་འདིར། ད་དེ་50་ཆེ་ཆ། Black Week. ཨོ་ཧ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 ོ། བྷི་ལེག་ཝིག་རེད་འདུག་ད་ལྟ་བ་ད་ག་ཚོད་བྷི་ལེག་རེད་འདུག་དེ་རིང་ལྟ་བ་མ་རེད། སི་པོ་ར་ལ་གཅིག་འགྲོ་ར། ཨ་ནི་ངས་གདོང་པ་བྱུག་ཡ་དེ་སྒོར་མོ་ག་ཚོད་འདུག་ལྟ་གོ་ཨ་ནི། གཟུགས་པོ་དེ་རིང་དྲི་ཞིམ་ཡག་པོ་བྱུག་མེད་ད་དེ་ཕི་རི་གི་བྱུག་ཡོད་རེད་དེ་ལ་ར། ཨ་ནི་འོ་དེ་བྱུག་ག་ལེ་ཡིན། དེ་སྐྱེ་དམན་དེ་ཚང་མ་བྱུག་གི་ར་བས། ཨེ་ངས་ཡག་ཤོས་ཀམ་ནི་ཡག་ཤོས་དེ་ཧ་གོ་ཤི་ནལ་ག་ཅིག་བྱུག་ཡོད་དང་ཤོས། ད་དེ་ཚོ་ར་མང་ཆེ་ལྟ་ཡ་ར་དྲི་མ་ཡག་ལོ་འདུག་ལྟ་ཡ་བྱོས། ད་འདི་ན་ལྟ་ན་ཡི་འགྲིག་གོ་ད། དྲི་མ་ཨོས་གར་པ་འགྲོ་ཅིག་འདུག་ར། ཨོས་འདུག་གཟུགས་པོ་ལ་གཏོར་ཚར་ད། ད་འདི་ལ་འོར་ཟིང་ར། ངའི་ཀི་མར་འདུག་ད་རྫིག་པོ་རྫིག་པོ་བྱིན། དྲི་མ་ཞིམ་པོ་ཞིམ་པོ་ག་ཡ་བྱོས། སོ་སོ་གི་དྲི་ཞིམ་ཡག་པོ་འདི་བྱུག་མེད་ར། འདི་ལས་ར་ཤི་ནལ་ག་ཅིག་ཡག་ཤོས་རག་ཡོད། ད་ངའི་བསམ་ཚུལ་ནས་ད་ག་ཅིག་ན་ང་ཁོ་ཚོ་གི་ཅིག་ཀི་རིམ་ལུགས་དུ་བྱུག་ཡོད་ཡག་པོ་འདུག་ར། འདི་ར་གཟུགས་པོ་ལ་རྒྱག་རྩེ་གཏོར། འདི་ནི་དོན་འགྲོ་རེད། གཞན་པར་འགྲོ་རེད། ཕའུན་ཌེ་ཤན་སྐད་ཆ་དྲིས་ད། ངའི་ཕའུན་ཌེ་ཤན་འདི་རེད། ད་འདི་ནང་ནས་ནམ་བར་ཚང་མ་འདྲ་མ་འདྲ་ཡོད་ར། ད་ཨང་གྲངས་འདྲ་མ་འདྲ་འདུག་དོ། ངའི་ག་ཅིག་3N1་རེད། 3N1། དཔེ་ཆ་བཞག་ན་དེ་དོ། 1N2་བྲིས་ད། ངས་ཅིག་3N1་རེད། ཀ་ལར་དེ་དེ་ཆམ་པ་གོང་དུ་ཏག་ཏག་རེད་ར། འདི་གོང་ཆག་མི་འདུག་ལེགས་པ་རེད། དེ་སྐྱག་པ་རེད་ཤག་དེ། རང་འཇགས་རེད་ཤག་གོང་ནི་57་རང་འཇགས་རེད་ཤག་གང་པར་བཞག་གི་ཁ་ཚ་སྙེ་མ་དེ་47། 48་རེད། སྒོར་མོ་50་མ་ཟིན་ཟེར། སྒོར་མོ་57་ཟེར་བཞག་གི་འདི་ཕར་བཞག་བྷི་ལེག་ཕ་རའི་ཌེ་ཟེར་མར་འདུག་ད། ད་ད་དེ་སོ་སོ་གིཕ་འགྲོ་འདི་དེ་ནི་འདི་ནའོ་འགྲོ་མ་སི་ད་འགྲོ་ཡ་མ་ཐོན་འགྲོ། ནི་ཆིམ་ཆིམ་འདི་གཏོར་ཚར་ཡིན། ད་སི་པོ་ར་ནི་མ་ཐོན་ར། ཨ་ནི་ཕ་ང་རང་ག་ཅིག་ཨི་ལེག་ཊོ་ནིག་བྱེད་སར་འགྲོ་ར། མེན་ག་རེ་དྲི་མ་ཞིམ་པོ་གཏོར། གཏོར་ཚར་ཡིན། ཨ་ནི་དེ་འདི་ཚང་མ་མེག་ཨབ་ག་ཅིག་ར་ཡ། ཆིམ་ཆིམ་གཏོར་ཚར་ཡིན། ག་ཤེད་ད་ཨ་ཅག་ཅག་ལོས་ད། ཀ་མེན་བྲིས་ལོ། ཁྱེད་ཚོ་ཡིན་ན་བྱེད་ཀྱི་ཡོད། ང་ལ་སུ་གིས་ལབ་སོང་ངས་ལབ་བ་ཡ། ཤ་ཤ། ང་རོགས་པ་ཅིག་ལབ་ས་ཡ། ཁོ་ཚོ་བྱེད་ད། ང་ད་ཨོ་སི་ཉམ་ཆུང་ང་འདིར་ཁ་ཤས་ད་སྐྲ་གང་ཚ་གཏོར་གི་རག་གི་ཡ། གཏོར་མེད། དུག་ལོག་གཅིག་པོ་ཆེ་གཏོར་བ་རྒྱག་ས་ཡ་ནི། རྒྱག་ས་ཡ་འདི་སྙིང་རྗེ་མོ་བཟོས་ཤི། ཏེ་ར་དེ། ཨེ་འདྲ་ཤ་ཚ་བཟོས་ཤི། ད་འདི་ན་རིལ་སི་འདྲ་བཟོས་ན་སྙིང་རྗེ་མོ་མཐོང་ས་ར། འདི་བ་ཤི་ཀ་གི་འགྲམ་ལ་འདུག་ཨེ་འདྲ་སྙིང་རྗེ་མོ་བཟོས། བ་ཤི་ཀ་ཡོད་རེད། མིང་དྲན་མ་བྱེད། བ་ཤི་ཀ་ཡོད་རེད། བ་ཤི་ཀ་ནས་ནི་ཏེ་ར་འདི་ན་འདྲ་དེ་ལོ། ག་འདྲ་འདུག་ད། བ་ཤི་ཀ་དེ་ཡོད་བསམ་དུ་ཞིང་འདི་དེ། ཕུལ་རང་གི་ལ་རང་གི་ལ། བུ་མོ་ལོ་ཆུང་ཆུང་དེ་ཚོ་ཉལ་ས་ཆེ། ད་ད་ཤ་ཚ་མི་འདུག་ཨ་མ་དེ་སོ་ཌ་གྲུབ་འདུག་བ། སྙིང་རྗེ་མོ་དེ་གས་རྒྱུག་ཆ། ང་ཚོ་བོད་བུ་མོ་འདི་ཚོ་པ་སི་ཀ་ལ་ནི་ལོ་ཆུང་ཆུང་འདི་ཚོ་ཉལ་ད། ཨ་མ་དེ་ཇ་ག་སྙིང་རྗེ་འདི། སོ་ཌ་གནང་འགྲོ། ལབ་ད། བེག་ཏོ། སེབ་གསུམ་ཅིག་འདུག་ད། སྒོར་མོ་23རེད། བྱེད་བྱ་མི་འདུག་ད་གསར་པ་སླེབས་རྒྱུ་ནང་རེད། རྐང་པ་པག་ལ་ར་གཅིག་འགྲོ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 ་ལ། आखिरकार घूम फिर के मैं वहीं पहुंच जाता हूँ। ག་བ་ལ་ག་ལ་འོ་དེ་འདྲ་སླེབས་བཞག་རེད། ད་མ་ཐོན་འགྲོ་ཡིན། ཤེབ་ལེ་ནང་ལོགས་ཀྱི་ནང་ལོགས་ཉི་མ་འདྲེ་ཀ་བ་འགྲོ་ཆེ་ཤར་འོ་དེ་ནི་ར། ཚོང་ཁང་གསར་པ་འགྲོ་དཔེ་འདུག་ཡ། ཨ་ནི་འོ་དེ་ན་ཚོ་བ་ཆེན་པོ་ཕུཌ་ལོ་ཀར་དུ་ཧང་གོ་དེ་ཚོ་ཁེའུ་འདུག་ད་ཁ་ཤས་ར། ཁ་ཤས་ལ་ད་ཁ་རེ་བྷི་ལེག་ཕ་རའི་ཌེ་རྫུན་མ་ར་བཞག་གི་ཡ། བྷི་ལེག་ཝིག་ལེགས་ར་ད་དེ་ཝིག་དེ་བྷི་ལེག་ཕ་རའི་ཌེ་ནི། ཕ་རའི་ཌེ་དེ་དཀྱིལ་མ་སླེབས་འདུག་གི་འདུག་དེ་ཝིག་དེ་གང་ཚོ་ནག་པོ་འགྲོ་རྩིས་ད། དེ་བྷི་ལེག་ཝིག་ལེགས་ད། ཁེའུ་ར་ཅིག་ལ་རྫུན་མ་རྫུན་མ། चलो यहाँ तो कुछ नहीं मिला, चलिए कहीं और ढूंढते हैं। ད་ས་དེ་ཅི་ནི་ཕིལ་ཊར་གར་བསྟན་པ། ཕིལ་ཊར་མེ་གེ་དྲན་ཅ་ར་མ་སི། ཀ་གོ་གུ་རི་ཡ་འགྲོ་སོང་ད་གི། མི་དེ་ཚོ་བི་ཌིའོ་ནང་ལྟ་དུ་གི་ང་ཟེ་མ་རུ་ཐུང་གི་ར་ཡང་ཁ་ཤས་ཉོ་ལབ་རྒྱག་ཆེ་ན་འདི་ལས་ཡག་ཤོས་ར། ནོར་མལ་གདོང་པ་ག་འདྲ་ཡོད་དེ་སྟོན་ག་ཆེ་ར། ད་ལྟ་འདི་ན་ཕའུན་ཌེ་ཤན་བྱེད་ཡོད་ད། སྐད་གྲགས་ཚོགས་དེ་བྱེད་ཡོད། མེག་འོ་དེ་ནང་འགྲོ་ཡ་ད། གང་དེ་འགྲོ་ཡ་ད། སྐད་ཅིག་རེ་ཌི་བྱེད་ཚར་ད། ང་དེ་ལ་འགྲོ་གང་ལ། ཕི་ནེ་གང་ལ་ཡོད། རེད་ར། ཨ་འདི་ཁོ་སྐྱིད་པོ་བྱེད་འདི་ཞིག་ཧི་རོ་ཞིག་ད་འདི་ནང་ལོགས་ལ་ཡོད་རེད། ཕི་ནེག་དེ་འདི་ནང་ལ་ཡོད་རེད། ད་འགྲོ་ལོ། གོང་ལྕགས་དེ་ལྟ་བུ་དེ་ད་ད། ཁྲི་སི་མས་ཊི་རི། ང་ལ་ད་སྙིང་རྗེ་མོ་ཟེར་ཞིང་ངེས་མ་གཅིག་མ་ཞིག་མེད་ད་ད་གསུམ་འགྲོ་ས་འགྲོ་པར་འགྲོ་རྒྱལ་ས་འགྲོ་ཟེར། चलो let's go inside. देखते हैं। འདི་རེད། ཕི་ནེག་ལ་ནི་འདི་རེད། ད་འདི་ན་ཨི་ལེག་ཊོ་ནིག་ཡིན་ན་རེད། དེབ་ཡིན་ན་རེད། ད་ཅ་ལག་ཚང་མ་ཡོད་རག་གི་ཡོད། ཀོན་ཆུ། ད་འདི་ན་ཨའི་ཊེམ་འདྲ་མི་འདྲ་ཡོད་རེད། ད་ལྟ་རེད། དེབ་ཚང་མ་ཡོད་རེད་དེ་ལ། དེབ་སྣ་ཁ་འདྲ་མི་འདྲ་ཉོས་ན་དེ་ནི་ཕར་འགྲོ་རེད། ཨ་ནི་ང་ཚོ་གང་ལ་འགྲོ་རག་ཡོད། དེ་དེབ་དང་མིའུ་ཟིག་ཨ་ནི་ཚང་མ་དེ་ལའི་བྲེ་རི་འགྲོ་ཡོད། ང་ཚོ་གང་ལ་འགྲོ་རེད། བྷི་ལེག་ཕ་རའི་ཌེ་ལ་གོང་ཆག་ཡོད་མེད་ལ་ད་ཨའི་ཕོན་གོ་ཨའི་ཕོན་དངོས་གནས་ཆག་ཡོད་མི་འདུག་ད། ཨའི་ཕོན་གོང་ག་ཚོད་ཞིག་ཀྱི་ཁ་ཆེར་གོང་འཕར་རེད། ཁར་ཞིག་གི་ཁ་ཚ་ཕ་གི་ལ་བྲག་བྲིས་ལ་དེ་800་རེད་དོ་དེ་900་རེད་ཞིག Je comprends rien. འདི་13་རེད་དོ་སྙོམས་པ། 12་དེ་དོ་དེ་12་ལ་དོན་དོ་ཕར་ཞིག་མི་འབྲེལ་བ་ཅི་མི་འདུག་ཕར་ཞིག་ཡ་ད་ལབ། ཁོ་གོང་ཆག་ཡོད་ལ་སོང་འདི་གོང་ཆག་ན་འགྲིག་ཨེར་པོཌ་ཅིག་ཉོས་ཡིན་པ། 159 209 209 299། ད་དེ་ང་ཚོ་གི་གསར་པ་དེ་ཚོར་ད། ཨའི་ཕོན་14་ནོར་མལ་དེ་རེད་ར། པ་ལ་སི། པྲོ་མེག་སི། པྲོ། གོང་ག་ཚོད་འདུག་ད་པྲོ་མེག་སི་གི་1400་ཚོ་བཟོས་ཤིག་གོང་ད་ད། འདི་པ་ལ་སི་གི་ཅིག་ད། ཚི་ལ་གོང་ཆག་མི་འདུག་ད། ཁོ་ཚོ་ཚོད་ཚོད་ལྟ་དེ་ཤི། འདི་ང་ད། ངའི་ཨའི་པེཌ་དེ་དོ། ངའི་ཨའི་པེཌ་དགོས་ཡ་དེ་འདིར་ང་ལ་དགོས་ཡ་དེ། ཡོད་རྒྱུར་ང་ལ་ཡོད་ག་ལ་དགོས་ཡ་དེ་ལ་དེ་གོང་འཕར་བཞག་ཟེར་ཡང་། དེ་500་ག་ཚོད་བྱེད་དང་ངས་300་ག་ཚོད་བྱེད་སྤྲད་ཡིན་པ། དེ་ཨའི་པོཌ་ལ་ཁ་ལོག་དེ་ཨེ་པལ་གྱི་ཅ་ལག་ཅིག་དང་གོང་ཆག་མི་འདུག་ད་གོང་ཡར་འཕར་གི་འདུག་ཅོག་ཙོག་ཞིག་ཅ་ལག་ཅ་ལག་རྒྱ་ནི་ཤར་དེ་ར། སྒོར་མོ་100་དང་ཚ་སི་རེད་དེ་ར། བྷི་ལེག་ཕ་རའི་ཌེ་ལ་སི་རིབ་ཆགས་ཏེ་དེ་ཆག་པ་མཐོང་སི་ར། གཞན་པ་ད་ནོར་མ་ལི་ཨི་ལེག་ཊོ་ནིག་ཚང་མ་གཅིག་པ་འགྲོ་གོང་རེད་ཤི་ར། དེ་དངོས་གནས་ཆ་ཤི་ཁ་ཅན་དོན་ན་དེ་དེ་འོ་ར་འོ་དེ་གི་ཆག་པ་ཧ་གོ་འདུག་ལ་ཤི་ར། དེ་ནི་ཕ་ཚོང་ཁང་དང་དེ་ནི་ཚུར་ལས་ནི་ཕི་ནེག་དེ་དེ་དོ། ཀེ་ཤི་ཀའུན་ཊར་དེ་ནི་ཚུར་ལས་འོ་ད་ངས་སྐྲ་སི་ལུ་བཟོས་དེ་རྙེད་སི་ད་དེ། སྐྲ་སི་ལུ་བཟོས་དེ་ཁྱོད་རང་ཚོ་ཉོས་ཡིན་ན་དེ་སྒོར་མོ་49་ཆགས་ཤག་སྒོར་མོ་100་རེད་ད་དངོས་གནས་བྱས་ན། ད་ལྟ་དེ་བྷི་ལེག་ཕ་རའི་ཌེ་ལ་སྒོར་མོ་49་ཆགས་ཤག་གལ་སྲིད་ཁྱོད་རང་ཚོ་ཉོས་ཡིན་ན། ཤེད་ལེ་གི་ཕི་ནེག་ལ་འདུག་ད་འདུག་ད་ལོ། དེ་འདུག་ད། ཉོ་བ་ཤོག་དེ་ཁོ་སྡུག་ཅག་ཡོད་ཆགས་འདུག་སི་ལུ་བཟོས་དེ། ཉོས་ཡིན་ན་དེ་ཕེབས་ཤོག་ད་ང་ཁ་ཅིག་གྲོད་ཁོག་ལྟོགས་སོང་ར། ཨ་ནི་ཁ་བ་དཀར་པོ་ལ་ཁ་ལག་ཟ་བ་འགྲོ་ཡིན་པ། ཏག་ཏག་ང་རང་གི་first time ང་སླེབས་དུས་གུ་དུ་ག་བར་བསྡད་ལས་མོ་ནང་དེ་རེད། ཨ་ནི་མོ་ཏག་ཏག་ཐུག་སོང་། ཨ་ནི་ད་ད་ལྟ་དེ་ལ་དཀོན་མཆོག་དེ་ལ་ཧང་གོ་ཉོ་ས་ཅིག་རེད་ལ་ས་འོ་དེ་ལ་ངའི་ཧང་གོ་དེ་ཨོ་ཡ་ཨ་ལེ། ངའི་180་དེ་ཡིན་ད་ཉི་མ། ཝུཌ་ལེན་གི་དེ་དེ་ག་རང་། 140་རེད་ཤག་དེ་ནི་ཉོས་མེད། ངས་ཚོང་གཞན་པ་ཉོས། སྐྲ་པོར་ཟླ་མེད་པ་བཅུ་རེད་ལེ། ད་ཁ་ལག་ཅིག་ཟ་འོ་ར། ཁ་ལག་ཞིམ་པོ་དེ། ཨོ་ཡ། ཁ་ལག་དེ་སྐད་གྲགས་ཚོགས་དཔེར་དུ་ལོ། མོ་མོ་ཏི་པ་ཏི། Chicken 65། ཨེ་ཞིམ་པོ། ཨ་ནི་ཧོཊ་པོཊ་དེ་ནི་ལེ་ད། ཁོ་ང་ཡིན་པ། དེ། ཨེ་ཞིམ་པོ་དེ་ཧང་སང་། དེ་རིང་རྟག་པར་མིལ་ཟ་རྒྱུ་འདྲ་བོ། དེ་རིང་མིལ་ཟ་མེད། དེ་ཡང་རོགས་པ་ར་ཤེ་རིང་བྱེད་པ་ར། ཤེ་རིང་བྱེད་པ། ཁ་ལག་ད་འདི་གང་ཚ་ཟེར་ད། ཁ་ལག་འཐུང་གི་ད། ये हमारा हॉट पॉट है, ये हमारा चिकन है और ये मैडम जी का चावल है और ये टिबेटन छिरिंग चावल थाली में खाता है और चम्मच ये खाता है। མོ་ག་ཅི་རེད་ཚོ་ད་ཚོ་དེ་དེ་ར་ག་ཅི་རེད་ཚོ། ད་ཟ་བཏུང་ཟ་བཏུང་ད་ཟ་ཅན་ཅ་དེ་ཟ་ད་ཅི་བཏུང་མེད་ད་ཡ། ད་ང་དེ་བཏུང་ག་ལེན་པ་དེ་ལ་བོད་པ་གི་ཨོམ་བ་བལ་ཊི་གི་ཅི་ར་ཡོད་ན་མེད་ན་ཨོམ་ཊེ་ཌར་ལ་ཡི་ར། ཊེ་ཌར་ལ་ཡི་ར། ཊེ་ཌར་ར་ཤ་ར། ཊེ་ར་ཤ་ར། ར་ཤ་ད་ཊོ་ཊལ་ག་རེ་ན་བོད་པ་གི་ཟ་ར་ཤ་ར་དེ་ར། ཨ་ནི་འོ་དེ་ལ་བ་བལ་ཊི་ར་འོ་ར་དེ་ལ་ཨ་ནི། ངའི་རོགས་པ་ཅིག་ཡོད་ན་མེད་ན་ཧ་གོ་ཡ། ཕེ་ཝ་རིཊ་མ་ཅ་ག་རམ་མ་ཅ། ཨ་ནི་མོལ་འདི་དགོས་རེད་ལ་ཟེར་ན་ཨ་ནི་འོ་འདི་ཉོ་ག་ལེན་པ། ཏོ་ཨེན་ཌིང་དེ་ལ་ཨོམ་ཊེ་ཊེ་ཝ་ཡི་ཁ་ཏམ། ད་རྫོགས་རེད་དེ་རིང་དེ་ལ་བ་བལ་ཊི་ལ་ད། ག་ལ་ཡིན་པའི་ཡིད་འགྲོ། ཁྱོད་མི་སོང་མེད། དེ་རིང་བྷེ་ལེག་ཕ་རའི་ཌེ་ལ་ཁོག་ག་སར་བཏོན་ཡིན་ར་ཡ། ཊོ་ཊལ་ད་ག་རེ་ཡིན་ན་མིན་ན་སྐྲ་སིལ་ལུ་བཟོ་ཡ་ཞིག་དང་འོ་དེ་དངོས་གནས་ཁོ་རང་ཁེའུ་ཆ་ཤག་49་ཆ་ཤག་གལ་སྲིད་ཁྱེད་རང་ཚོ་ཉོ་ཉོ་འགྲོ་ན་ད་ལྟ་བདུན་ཕྲག་གཅིག་ཡོད་ར། ཨ་ནི་ང་རང་ཅ་ལག་ཉོ་ཡ་འགྲོ་ལ་ད་ཁེ་གང་ཅིག་མི་འདུག་ར་ཡ། ཧང་གོ་ཅིག་ཉོས་ཡོད་དེ་ང་ལས་ཀ་ལ་དགོས་འདུག་ལས་ཀ་བྱེད་ལ། ཨ་ནི་ཧང་གོ་ཅིག་ལས་ཀ་བྱེད་བྱེད་དུ་ཉོས་ཡིན་ད། ཁེའུ་བི་ཏི་ར་ཆེ་ཆ་བི་ར། ཨེ་ཌི་ཌཱས་ག་ཅིག་ཉོས་ཡིན་ར། ལས་ཀ་བྱེད་དུ་སི་པེ་ཤ་ལི་ལས་ཀ་བྱེད་དུ་དགོས་འདུག་དགོས་འདུག་ཡ། ཨ་ནི་ཡ་མ་མང་པོ་རྒྱུག་དགོས་ར། དེ་བོ་དགོས་འདུག་ཨ་ནི་ནག་པོ་ཉོས་ཧ་ཡ། སོ་ད་དེ་ཡི་རྐང་དེ་ནི་ལས་ཀ་བྱེད་དུ་ཉོས་འདི་གོང་འདི། དཔེ་ཁེའུ་ཧང་སང་། ཨ་ཀེ་དེ་གཅིག་སྟོན་ཞིག་ད་ག་རེ། སྒོར་མོ་48་དེ། ཌིས་ཀའུན་ར་སྒོར་མོ་48་དེ། འགྲིག་ཤག་ནག་རུ་དུ་ད་གོན་ཡ་རེད། སང་ཉིན་ལས་ཀ་འགྲོ་འདུག་དུ་དེ་གོན་ཡ་རེད། ནི་ཕི་ནེག་ནང་ལ་འཛུལ་ར་ཡ། ཨ་ནི་པར་རེ་འདི་དོ་ཌའུན་ལོཌ་བྱས་དོ་ཡ། པར་སྙིང་རྗེ་མོ་འགྲོ་མཐོང་སོང་ར། འདི་པར་འདི་ངས་ཌའུན་ལོཌ་བྱས་པ་ནང་ལ་ང་ར་བྱེད་དོ་ར། འདི་པར་འདི་ནང་ལ་ངའི་རྒྱབ་ལ་སུ་ཡོད་ལབ་ཡ་བྱས་འོ་འདི་ངའི་ཡུ་ཊུབ་ཆེ་ནལ་ལ་10K་སླེབས་ན་ཨ་ནི་ང་འདི་རི་ཝིལ་བྱེད་ཡ་ཡིན། སུ་རེད་ཤག་ལབ་ཡ་བྱས། སོ། ཨེ་འདྲ་འགྲོ་གི་རེད། ཨ་ནི་གཞན་པ་གང་ལབ་ཡ་འགྲོ་གི་མི་འདུག་ར། ད་འདི་ང་ལཱསི་ལ་ག་ཅིག་ལབ་ཡིན་ན་མི་དེ་ཚང་མ་བི་ཌིའོ་ལཱསི་ལྟ་གི་མི་འདུག་ཡ། གལ་སྲིད་ཁྱེད་རང་གིས་གང་ཟག་ལྟ་ཡོད་ན་ཨ་ནི་བ་ལ་ཀོ་མེན་ཊི་བྱས་ལོ། ཅ་ལོ་ཡ་ཡ། ཨ་ནི་ཚེ་རིང་བཀྲ་ཤིས་ཚང་མ་ལོ་ལ་བཱའི་བཱའི།